མཉམ་པོ་གི་བྲིས་རྒྱུ་རེད་གཞས་ཚིག་དེ། དེ་ནས་གདངས་དེ་ཡིན་སོང་ན་བསྟན་ནོར་ལགས་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་བཟོས་རྒྱུ་རེད། བཏང་མཁན་བསྟན་པ་རྒྱལ་མཚན་ལགས་བྱས། འོ་དེ་འདྲ་རེད་ཤག་གཞས་ཚིག་དེ་ཡིན་སོང་ན་བརྙན་དེ་ནས་མ་ཡ་ཁྱར་ཁྱོར་རབ་ཅིག་ཅིག་ཀློག་དྭངས་གཙང་བདུད་རྩི་གངས་རིའི་འདབས་ནས་བཞུར། སྤང་ལྗོངས་སྟེང་ལ་མེ་ཏོག་སྣ་ལྔ་ཤར། བསིལ་རླུང་དྲོན་མོ་སྙན་པའི་རོལ་དབྱངས་བཞིན། ནོར་ལུག་ཆུང་ཆུང་སྐྱིད་པའི་གར་ལ་རོལ། ཆོས་དབྱངས་སྙན་པོས་སེམས་ཀྱི་མུན་པ་སེལ། བསང་གི་དྲི་བཟང་འགྲོ་བའི་ལས་སྒྲིབ་དག་མི་ལུས་རིན་ཆེན་གསེར་གྱི་གོམ་ཆུང་དེ། ཕ་ཡུལ་འདི་རུ། ག་རེ་གོ། ཕ་ཡུལ་འདི་རུ་སྤོས་པ་དགའ་རེ་ལྷང་ས། ཆོས་སེམས་ལྡན་པའི་གཤིས་རྒྱུད་བཟང་པོ་དེ། ང་ཚོ་བོད་མིའི་ཡ་རབས་སྤྱོད་བཟང་ཡིན། ལྷ་ལྡན་ཡུལ་ཁམས་ཉི་མའི་འོད་ཀྱི་དྲོ། འོད་ཟེར་འོག་ནས་ང་ཚོའི་བོད་མི་བསྐྱངས། ཕོ་བྲང་དམར་པོ་འཛམ་གླིང་གཙུག་གི་རྒྱན། ཇོ་མོ་གླང་མ་དབུ་འཕང་གངས་ལས་མཐོ། ལྷ་སྒྲུང་སྙན་པོའི་ལོ་རྒྱུས་བྱུང་སའི་གནས། ང་རང་སྐྱེས་ས་འཚར་སའི་ཕ་ཡུལ་བོད། འོ་དེ་འདྲ་ཅིག་རེད་ཤག་ད་དེ་ཡང་གཞས་ཚིག་དེ་ཡང་གདངས་ཅིག་མར་བཅར་ཅིང་གཞས་དེ་ག་འདྲ་ཅིག་ཤག་འདུག་གས། ང་ཚོ་ཅིག་ལྟ་གས་ལ། རེད་པ། འོ་ཡག་ཅོ་ཐོག་ཆེ། ང་ཚོ་直播ནང་གྲོགས་པོ་རྒྱ་ཅིག་གིས་རང་ཅག་分享ཅིག་གནང་ཤོག་ཨ་ལས་ཉན་ལ། ཡང་ང་ཚོའི་直播དེ་བོད་སྐད་ཐོག་ནས་བརྒྱབ་པ་ཡིན་ན་ཡང་སེ་ཡང་སེ་བཀག་གི་འདུག་ག་འདྲས་ཟེར་བ་རེད། ཐབས་ཤེས་ཞེ་དྲག་མི་འདུག་བྱས་ཙང་ཁྱེད་རང་ཚོས་ཀྱི་分享དེ་གང་མང་མང་གནང་། ང་ཚོ་མི་དེ་གང་མགྱོགས་མགྱོགས་ཡག་ཅིག་སྐོང་རོགས་གནང་། ཐུགས་རྗེ་ཆེ། དེ་ནས་ང་ཚོ་ཁོ་རང་ཆེད་སྒྲིག་ནང་གི་གཞས་གསུམ་པ་བསྟོད་གླུ་ཟེར་མཁན་དེ་མར་ཅིག་ཕུལ་བཅུག་གི་ཡིན། བྱས་ཙང་ང་ཚོ་ཨ་ལས་གང་ག་ལོག་གི་བརྒྱུད་སྐུར་རེ་རེ་གནང་རོགས་གནང་། ཐུགས་རྗེ་ཆེ། བརྒྱུད་སྐུར་རེ་རེ་གནང་ཤོག་ང་ཚོ་直播ནང་གྲོགས་པོ་རྒྱ་ཆེ། བསྟོད་གླུ། ང་རའི་གི་འདི་བྱས་སོང་ན་ཆེད་སྒྲིག་ནང་ཡ་གཞས་གང་ག་སྙན་པོ་ཡོད། ཡིན་ནའི་ལས་ཀྱི་ང་རའི་གི་དགའ་ཕྱོགས་རབ་ཅིག་གཞས་འདི་མཉམ་དགའ་འདུག་ད་སོ་སོ་གཞས་ནང་ཡ་ཧྥང་གི་བྱས་གཅིག་བྱས་སོ་སོ་དགའ་ལོས་དགའ་ལོས་ཡོད་རེད་པ། ཡང་ང་ར་དེ་ཡ་ལེགས་ཙི་ཅིག་དགའ་ཡོད། དེ་ནས་ང་ཚོ་དེ་ནས་མ་གཞས་མ་སྙན་པ་ད་ཅི་ཡང་མེད། གང་ག་ལོག་སྙན་པོ་རྐྱང་རེད་ཤག་ཨ་ལས་ཁྱེད་རང་ཚོ་ད་བསྟོད་གླུ་དེ་མར་ཅིག་གསན་གནང་དང་། དེ་གཞི་ནས་ཧ་གོ་གི་རེད། ག་འདྲས་བརྗོད་མིན་གསན་ཡ་མེད་པས། གཞས་འདི་དཔེ་ཀ་ཡང་ཀོ་ན་ཡ་གཙོས་ཅན་ལོ་གཅིག་དང་ལོ་གཅིག་ཙམ་བཞག་པར་གདའ། གཞས་འདི་ང་ཚོའི་གི་འདིའི་ཁ་ཐུག་བྲིས་རྒྱུ་རེད། གཞས་ཚིག་འདི་ན་ཚ་ལངས་པའི་ག་དེ་ང་ཚོ་ཟླ་བ་གསུམ་ཅིག་བཀག་མ་སོང་ངས། འོ་དེ་དུས་ཙམ་པ་ནང་ཡ་བསྡད་དུས་ཙམ་པ་བྲིས་རྒྱུ་རེད། ང་ཚོ་ཞའོ་ཆུ་གཅིག་ན་རེད། ཞའོ་ཆུ་གཅིག་བྱས་ཁང་པ་འདི་རེད། ཁང་བདག་རེད། ཉོས་སྐྱོར་དང་དེ་འདྲས་མ་རེད། དོགས་པ་བྱེད་དགོས་མ་རེད་ལ། མོ་ཡས་རྒྱག་དགོས་མ་རེད། ཁང་བདག་ཁང་པ་རེད། འོ་དེ་ན་ཡ་བསྡད་བྱས་བྲིས་པ་རེད། ད་ང་ཚོ་བརྒྱུད་སྐུར་དེ་གང་མང་མང་ཅིག་གནང་དང་། ཐུགས་རྗེ་ཆེ། 么么哒， ཐུགས་རྗེ་གནང་། ང་ཚོ་གཤམ་ལ་བསྟན་པ་རྒྱལ་མཚན་ལགས་མར་གདན་འདྲེན་ཅིག་ཞུས་ཤོག་གཞས་རེད་ཡ། དགའ་བསུ་ཚ་ཐག་ཆོད་རེ་རེ་ཞུ་ས་ཡིན་ད། བས་གྲོས་དང་ཁུ་བ། བསྟན་པ་རྒྱལ་མཚན་ལགས་མར་ཅིག་ཕེབས་ཤོག་ང་ཚོ་གཞས་གསུམ་པ་དེ་བསྟོད་གླུ་ཡིན་ད་ལ། ཐུགས་རྗེ་ཆེ། བརྒྱུད་སྐུར་གནང་ཤོག་ང་ཚོ་直播ནང་གྲོགས་པོ་རྒྱ་ཆེ་བརྒྱུད་སྐུར་གང་མང་མང་གནང་ཡོང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟོད་གླུ་ཡ་འདི་ཁོ་ན་ཚོ་ཡ་ཤོད་ཡས་སོན་འདྲ་ཡོད་ན། བསྟོད་གླུ་བསྟོད་པ། བསྟོད་གླུ་རང་པ་གས་ཤོད་ཡས་མེད་ཨ། ཡ་ཅི་ཆེན་བསྟོད་གླུ་རང་པ་ས་ཨ་ལས་མ་བསྟོད་གླུ་ཅིག་ཕུལ་ཡས་ཡིན་ས། ཨ་རོ། ཐུགས་རྗེ་ཆེ། བྱས་ན་ཨ་ལས་ཁ་མང་པོ་མེད་བྱས་བསྟོད་གླུ་དེ་མར་ཅིག་གསན་ཡིན་ད། འགྲིག་རེད་པས་ལ། ཨོ་ཡ་ཅོ་དགའ་བསུ་གནང་ཤོག་ཐུགས་རྗེ་གནང་། ང་ཚོ་མཉམ་དུ་ཕྱག་མཉམ་པོ་གཡུག་པའི་ཞོར་ཨ་ནི་བཟོ་བ་གྲོལ་དགོས་རེད། ཐུགས་རྗེ་ཆེ། མཉམ་དུ་ཡིན་ད་ལ། ཐུགས་རྗེ་གནང་། སྐུ་ལས་ཁག་སོང་། དྭངས་གཙང་བདུད་རྩི་གངས་རིའི་འདབས་ནས་བཞུར། སྤང་ལྗོངས་སྟེང་ལ་མེ་ཏོག་སྣ་ལྔ་ཤར། བསིལ་རླུང་དྲོན་མོ་སྙན་པའི་རོལ་དབྱངས་བཞིན། ཆུང་ཆུང་སྐྱིད་པའི་ག་ལ་རེད། ཆོས་དབྱངས་སྙན་པོས་སེམས་ཀྱི་མུན་པ་སེལ། བསང་གི་དྲི་བཟང་བྲོ་བའི་ལས་འཕྲོ་དག། མི་ལུས་རིན་ཆེན་གསེར་གྱི་སྒོམ་ཆུང་འདི། ང་ཕ་ཡུལ་འདི་རུ་འབོད་པ་ག་རེ་ལགས། ཕྱག་བརྡབ་རོགས་གནང་། ཆོས་སེམས་ལྡན་པའི་གཤིས་རྒྱུད་བཟང་པོ་དེ། ང་ཚོ་བོད་མི་ཡ་རབས་སྤྱོད་བཟང་ཡིན། ལྷ་འདྲེ་ཡུལ་ཁམས་ཡིན། འོད་ཀྱི་ཁྲོད། འོད་ཟེར་འོག་ནས་ང་ཚོ་བོད་མི་རྐྱང་། ཕོ་བྲང་མ་